བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚོ། ཁྱེད་རྣམ་པ་སྐུ་གཟུགས་བདེ་པོ་ཡིན་པའི་གི་རེ་བ་དང་སྨོན་ལམ་རྒྱག་གི་ཡོད། ཨ་ནི། ད་ཉེ་ཆར་གྲོས་ཚོགས་དང་ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་འཁྲུག་ཆ་དོད་པོ་ཞེ་པོ་ཅིག་ཆགས་པའི་གི་ལ་བརྟེན་ནས་བོད་མི་མང་པོ་ཅིག་ཨ་ནི་དངོས་གནས་ཁོ་རང་སོ་སོ་མི་རིགས་དང་རྒྱལ་ཁབ་དང་དེ་འདྲ་ལ་ཤ་ཞེན་ཡོད་མཁན་གྱི་མི་མང་པོ་ཅིག་ཨ་ནི་ཅིག་བྲེལ་བ་འཚུབ་འཚུབ་ཅིག་དང་སེམས་ཁྲལ་ཅིག་དང་དངོས་གནས་ཁོ་རང་སང་ཉིན་ག་རེ་ཆགས་ཡོང་བསམ་བསམ་འདྲ་བོ་ཅིག་གི་གནད་དོན་ཅིག་ག་ལ་ཨ་ནི་སེམས་འཚབ་ཞེ་པོ་བྱས་ནས་བསྡད་ཡོད་རེད། ད་ད་ལྟ་ལྷོད་ལྷོད་བྱས་དངོས་གནས་ཁོ་རང་དོན་དག་ཞེ་པོ་ཅིག་ཧང་སང་ཡ། ད་གཉིས་ཕན་དབུ་མའི་ལམ་ལབ་ཡ་དེ་ལག་བསྟར་ཞེ་པོ་ཅིག་ཤུགས་ཆེན་པོ་ཅིག་བྱས་ཤག་འདི་ཡིན་དུས་ཙམ་པ་ལ་ཨ་ནི་གྲོས་ཚོགས་ནང་གི་ད་གནད་དོན་འདི་ཚོ་ཚང་མ་ང་རང་ཚོ་སེམས་པ་ལ་བསམ་བཞིན་པ་འདྲ་བོ་རྒྱལ་ཁ་དང་མ་སོང་ན་ཐོབ་ནས་རེད་བ་ཡ། ཨ་ནི་སོ་སོ་གི་དང་པོའི་ལངས་ཕྱོགས་ག་རེ་ཡིན་པ་དེ་རེད་བ། འོང་འདི་ག་ལ་བརྟན་པོ་གནས་ཐུབ་པ་ལ་བརྟེན་ནས་འབྲས་བུ་ཅིག་ཐོན་ཡོད་རེད། ད་ད་རེས་ཁ་སང་སྤྱི་བཏང་གི་ད་གཙོ་བོ་ད་ལྟ་ཆོས་བརྒྱུད་ཁག་གི་སྤྱི་འཐུས་དང་ཨ་ནི་དམིགས་བསལ་གྱི་མདོ་སྟོད་སྤྱི་འཐུས་བྱས་འདི་ནང་བཞིན་གྱི་ད་དངོས་གནས་ཁོ་རང་སྤྱི་འཐུས་གསུམ་ཆ་གཉིས་ཀྱི་ཨ་ནི་གཏན་ལ་ཕབ་བཞག་པའི་གི་ཨ་ནི་གྲོས་ཆོད་ཨང་39་འདི། ཐག་གཅོད་གནང་བཞག་པའི་གི་ཨང་ཀི་39་འདི་ཨ་ནི་མཐའ་མའི་ཐག་གཅོད་དེ་ལ་ཨ་དབུས་གཉིས་ཀྱིས་མར་འཐེན་ནས་རོ། རྙོག་དྲ་ཆེན་པོ་ཅིག་བཟོས་རེད། ད་འདི་བཅའ་ཁྲིམས་འདི་བདག་པོ་རྒྱག་ཡ་ལ་ཨ་ནི་གཙོ་བོ་འགན་བཞེས་མཁན་མདོ་སྟོད་སྤྱི་འཐུས་ཨ་ནི་དེ་ནང་བཞིན་གྱི་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ནང་བཞིན་གྱི་དབུས་གཙང་གི་སྤྱི་འཐུས་གཅིག་ཨ་ནི་དེ་ནང་བཞིན་གྱི་ཕྱོགས་མཐའ་ཁག་གི་སྤྱི་འཐུས་རོ། དེ་འདྲའི་བྱས་ནས་ད་ད་ལྟ་བར་དུ་དབུས་བོད་མིའི་སྒྲིག་འཛུགས་ལབ་ན་འདྲ་བོད་གཞུང་གི་བཅའ་ཁྲིམས་རིན་པོ་ཆེ་འདི་གཙོ་བོ་བྱས་ནས་བདག་པོ་བརྒྱབ་བསྡད་མཁན་གྱི་ཨ་ནི་ཁོ་རང་ཚོ་གི་ད་གྲོད་ཁོག་རྒྱག་གི་མི་འདུག་ལབ་ནས་39་འདི་བཀོད་ཡ་ཅིག་རྙོག་དྲ་བསླངས་བསྡད་པ་དེ་འདྲས་མ་རེད། ཁོ་ཚོ་གི་ད་བཅའ་ཁྲིམས་རིན་པོ་ཆེ་འདི་གལ་ཆེན་པོ་བརྩིས་ནས་བཅའ་ཁྲིམས་རིན་པོ་ཆེ་འདི་བདག་པོ་བརྒྱབ་ནས། འདི་ལ་བརྟེན་ནས། བཅའ་ཁྲིམས་རིན་པོ་ཆེ་བདག་པོ་རྒྱག་པ་ལ་བརྟེན་ནས་ཨ་ནི་ད་ལྟའི་གི་རྩིས་གཞི་འདི་ལ་བཅའ་ཁྲིམས་རིན་པོ་ཆེ་འདི་ལས་མཐོ་བ་སུ་གཅིག་མེད་ལབ་ནས་ང་རང་ཚོ་གི་བཅའ་ཁྲིམས་རིན་པོ་ཆེ་རྡོག་རྫིས་ནེམ་སོང་ལབ་ཡ་གི་ཨ་ནི་སྐད་ཆ་འདི་ཡོད་མ་རེད། ག་ཅི་ལབ་ན་བཅའ་ཁྲིམས་རིན་པོ་ཆེ་གཙོ་བོ་བྱས་ནས་སྒང་ལ་བཞག་ནས་ཨ་ནི་ཁོ་རང་ཚོ་གི་འཆར་གཞི་བཏོན་པ་ནང་བཞིན་ལས་དོན་བྱེད་པ་ནང་བཞིན་རེད་བ། ཨ་ནི་དོན་དག་ཡང་ཡག་པོ་བསྒྲུབས་ཡོད་རེད་རེད་བ། ད་ད་ལྟའི་རྩིས་གཞི་འདི་ལ་ང་ཚོ་ག་ལབ་ཀྱི་རེད། དར་ནག་ཚོགས་པ་ལབ་ན་འདྲ། རོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་དེ་ཚོ་གིས་ཨ་ནི་བཅའ་ཁྲིམས་འདི་གཏོར་ཡག་གི་རྩིས་བརྒྱབ་རེད་རོ། ད་ད་ལྟ་རྩིས་གཞི་འདི་ལ་ཁོ་རང་ཚོ་རྒྱལ་ཁ་ཞེ་པོ་ཅིག་ཐོབ་ཡོད་མདོག་མདོག་བྱས་ཏེ། Papa, roll up the window. ཡ། རྒྱལ་ཁ་ཞེ་པོ་ཐོབ་ཡོད་པ་འདྲ་བོ་བྱས་ནས་མི་འདོད་ཡ། ཁོ་རང་ཚོ་ཞེ་པོ་ཅིག་དགའ་དགའ་སྤྲོ་སྤྲོ་བྱེད་ཀྱི་ཡོད་རེད། དངོས་གནས་བྱས་ན་ཁོ་རང་ཚོ་གི་དོན་ཚན་དང་མ་སོན་ན་གཅིག་ཀྱང་འགྲུབ་ཡོད་མ་རེད་རོ། ཡིན་ནའི་ཁོ་རང་ཚོ་ཧམ་པ་བཤད་ནས། ད་ལྟ་ཅིག་ཧ་ལས་མ་སོང་། ད་གྲུབ་འབྲས་དོན་འཁྱོལ་དེ་ཁོ་རང་ཚོ་ཅིག་གི་ཞེ་པོ་ཅིག་རྒྱག་ཐུབ་ཡོད་པ་འདྲ་བོ་ཅིག་ཡིན་ནའི་ད་ཁོ་རང་ཚོ་འདི་བསམ་བསྡད་ན་འགྲིག་གི་འདུག་ཆེ་ཤོས། གཙོ་ཆེ་ཤོས་ཀྱི་འདི་གི་འབོད་སྒྲ་འདི་ཨ་ནི་སྲུང་སྐྱོབ་བྱེད་ཡས་ལ་རྒྱབ་སྐྱོར་བྱེད་མཁན་འདི་རོ། ཡིག་ཆ་ཨང་39་དེ་མེད་པ་བཟོ་ཡས་ལ་གྲོས་ཚོགས་ནང་ནས་མེད་པ་བཟོ་དགོས་རེད་མ་གཏོགས་དེ་འདྲའི་གི་མི་ཁ་ཤས་ཅིག་གི་དབང་སྒྱུར་དང་ཨ་ནི་མི་ཁ་ཤས་ཅིག་གི་འདོད་པ་ཡོད་མེད་ལ་ལྟ་ནས་ཨ་ནི་དེ་འདྲའི་གི་ཐོག་ནས་འགྲོ་ཡ་མ་རེད་རོ། ཨ་ནི་ཁོ་ཁྲིམས་སྒྲིག་གཞི་གི་གཞི་བཟུང་བྱས་ནས་འགྲོ་དགོས་རེད་ལབ་ནས་འདི་ལ་རྒྱབ་སྐྱོར་བྱེད་བསྡད་མཁན་གྱི་ད་ཚོགས་པ་ལབ་ན་ཚོགས་པ་ཆེ་ཤོས་འདྲ་བོ་ཅིག་ཉམས་པ་སླར་གསོ་ཆགས་བསྡད་ཡོད་རེད་རོ། ཡ་ཉམས་པ་སླར་གསོ་ཡིན་ནའི་ཉམས་པ་སླར་གསོ་གི་ཨ་ནི་ད་ལྟ་བར་དུ་འབོད་སྒྲ་དང་གོ་དོན་འདི་ཚང་མ་ཨ་ནི་འགྲུབ་རེད། ཡིན་ནའི་ད་འདི་ཉམས་པ་སླར་གསོ་གི་འབོད་སྒྲ་དང་གོ་དོན་འདི་རྩ་དོན་གླིང་ཁོ་རང་ཚོ་ཡིན་མདོག་མདོག་བྱེད་ཡ་དང་དར་ནག་ཚོགས་པ་ཁོ་རང་ཚོ་ཡིན་མདོག་མདོག་བྱེད་བསྡད་ཡ་ཅིག་འདུག་ད་ཁོ་ཚོ་ལ་ད་སྒུལ་ཤུགས་ཅི་ཡང་ཡོད་མ་རེད། ད་ལྗིད་ཁོག་ག་བ་ཡོད་ན་ཤོག་གུ་འདྲ་བོ་མ་སོང་ན་རླུང་ག་བ་རྒྱག་ན་འོ་འདི་ལ་འགྲོ་ཤར་མ་གཏོགས་རེད་བ། བོད་མི་མང་གིས་འོ་འདི་མཁྱེན་དགོས་ཡ་གལ་ཆེན་པོ་རེད། ཁོ་རང་ཚོ་གིས་དགག་པ་རྒྱག་བསྡད་ས་དེ་ད་ད་ལྟ་དཔེ་དོན་དག་ཡག་པོ་བསྒྲུབས་སོང་རེད་བ། ཅིག་ཧ་ལས་མ་སོང་ད་ཁོ་རང་ཚོ་གིས་བྱས་རྗེས་ཞེ་པོ་བཞག་ཡིན་པ་འདྲ་བོ་ཅིག་བཤད་དགོས་རེད་བ། འདི་ང་ཚོ་གིས་ཧ་གོ་དགོས་ཡ་གལ་ཆེན་པོ་རེད། འདི་འབོད་སྒྲ་འདི་དང་ད་ལྟ་དེ་བཅའ་ཁྲིམས་ཨང་39་དང་ཁྲིམས་དཔོན་མ་ཅིག་བྱེད་ཡ་གི་ལས་འགུལ་འདི་ཚང་མ་དེ་ལས་འགུལ་དང་མ་སོང་ན་ཚང་མ་ཉམས་པ་སླར་གསོ་གི་དཔེ་དེར་ཡིན་ནས་ད་ད་ལྟའི་རྩིས་གཞི་དེ་ལ་ཧང་སང་ཡ་ཅིག་དང་ཧོན་ཡ་གོ་རྒྱུ་དང་ང་སླེབས། ད་ད་ལྟའི་རྩིས་གཞི་དེ་ལ་རོ་ཧང་སང་ཡ་ཅིག་དང་ཧོན་འཐོར་ཡ་ལ་ག་རེ་རེད་ཤག་ལབ་ན་རོ་མི་གཡུག་དགོས་བྱུང་ན་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མི་མར་གཡུག་དགོས་བྱུང་ན་ རེད་བ། ང་འདི་སེམས་པ་ནང་ལ་ཞེ་པོ་ཅིག་དངོས་གནས་ཁོ་རང་རྒྱབ་སྐྱོར་ཡོད་མེད་ལ་མ་ལྟོས་པ་བྱས། མི་གཅིག་མར་འབུད་རྒྱག་རྒྱག་ནས་གཡུག་དགོས་བྱུང་ན། དངོས་གནས་ཁོ་རང་ད་ལྟའི་རྩིས་གཞི་དེ་ལ་ཨ་མདོ་གི་སྤྱི་འཐུས་ཚོ་དང་། མདོ་སྟོད་ད་ག་ལ་བ་མདོ་སྨད་ཀྱི་སྤྱི་འཐུས་ཚོ་དང་། ཨ་ནི་དབུས་གཙང་གི་སྤྱི་འཐུས་ད་བརྒྱད་དགུ་ཅིག་ཡོད་རེད་བ། འདི་ཚོའི་གི་མི་གཡུག་དགོས་བྱུང་ན་ཁོང་ཚོ་ལས་དངོས་གནས་ཁོ་རང་ལས་རྒྱུ་འབྲས་མ་བརྩི་མཁན་རེད་བ། མི་གཅིག་ལ་ད་ལྟ་བར་དུ་རྒྱབ་སྐྱོར་བྱེད་རེད། དཔེར་ན་འདྲ་བོ་ཅིག་ཡིན་ན། ཁྲིམས་ཞིབ་པ་ལུང་རྟོགས་ལ་རྒྱབ་སྐྱོར་གནང་མཁན། བཙན་བྱོལ་སྤྱི་ཚོགས་ནང་ལ་ཁྱོད་བསྡད་དགོས་རེད་ལབ་ནས་ཁོ་ཡི་གེ་ལ་འབུད་རྒྱག་བཏང་ནས་བསྡད་བསྡད་ཡ་དེ་རེད་བ། དངོས་གནས་ཁོ་རང་ཨ་ནི་གཙོ་བོ་དེ་མདོ་སྨད་ཀྱི་སྤྱི་འཐུས་ཚོ་དང་ཨ་ནི་དབུས་གཙང་གི་སྤྱི་འཐུས་ཁ་ཤས་ཅིག་ཡོད་རེད་བ། འདི་ཚོ་ད་འདི་སྒང་ལ་ཤུགས་ཞེ་པོ་བརྒྱབ་ནས་བསྡད་རེད། ད་ད་ལྟའི་རྩིས་གཞི་དེ་ལ། ད་ལྟའི་རྩིས་གཞི་དེ་ལ་ད་དངོས་གནས་ཁོ་རང་བསམ་བློ་ཡག་པོ་བཏང་དང་སུས་གཡུགས་སོང་། སུས་གཡུགས་སོང་། རེད་བ། འདི་ང་ཚོ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་རེད་བ། འདི་ང་ཚོ་ད་ད་ལྟ་འདྲ་བོ་ཅིག་ཡིན་ན་ལུང་རྟོགས་འདྲ་བོ་ཅིག་ཡིན་ན། མར་གཡུག་མཁན་དེ། རེད་བ། གཙོ་བོ་དེ། ཨ་ནི་མདོ་སྨད་སྤྱི་འཐུས་ཚོ་དང་དབུས་གཙང་གི་སྤྱི་འཐུས། ཁྱོད་རང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་ཡ་ངས་འདི་ཚོ་གི་མི་འདི་ཚོ་གི་འབུད་རྒྱག་བཏང་ནས་གཡུགས་སོང་བ། དོན་དག་རྡོག་རྡོག་འོ་འདིར་ད། མགོ་ཚོས་དགོས་རེད་ད་ཧ་གོ་དགོས་རེད་བ། མི་མང་མགོ་ཚོས་དགོས་རེད། འདི་ཡིན་དུས་ཙམ་པ་ལ་ད། འདི་ནང་བཞིན་གྱི་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་འདི་འདྲ་ཆགས་ཀྱི་ཡོད་རེད་བ། འདི་ང་ཚོ་གི་མ་འོངས་པ་ལ་སློབ་སྦྱོང་རེད་ད་སློབ་སྦྱོང་། རེད་བ། སོ་སོ་ལ་རྒྱབ་སྐྱོར་བྱེད་མཁན་སུ་རེད་དོ། རྒྱབ་སྐྱོར་ག་འདྲ་བྱེད་ཀྱི་འདུག་གནས་སྐབས་དང་གོ་སྐབས་ཟིན་ནས་ཁྱོད་རང་ལ་ཡར་འབུད་རྒྱག་བཏང་བ་མ་གཏོགས་རེད་བ། ཁྱོད་རང་ལ་དངོས་གནས་ཁོ་རང་གི་བརྩེ་སེམས་དང་དང་སེམས་མེད་མཁན་གྱི་མི་གཅིག་ཡིན་པ་དང་ལས་རྒྱུ་འབྲས་ཁས་མ་ལེན་མཁན་གཅིག་ཡིན་པ་དེ་གསལ་པོ་སྟོན་གྱི་ཡོད་རེད་ད། དེ་ནས་མི་འབུད་རྒྱག་བཏང་ནས་གཡུག་སྟངས་ལ་ལྟ་ད། རེད་བ་ཡ། དྲང་པོ་ལབ་དགོས་ད་ལུང་རྟོགས་འདྲ་བོ་ཅིག་ཡིན་ན་དངོས་གནས་ཁོ་རང་ངས་སྐད་ཆ་ང་རང་ཨེ་འདྲ་བསམ་བློ་བཏང་བསྡད་ན་རོ། ཁོ་རང་རྩིས་གཞི་དེ་བརྒྱ་ཆ་100་ནས་བརྒྱ་ཆ་100་ནས་རོ། 90་། རྙོག་དྲ་དེ་དྭགས་པོ་བསོད་ནམས་ཀྱིས་ཁྲིད་ཡོང་མཁན་གྱི་རྙོག་དྲ་ཅིག་རེད་རོ། འདི་ནང་ལ་ཁོ་རང་ཚུད་རེད། འདི་ཚུད་བསྡད་དུས་ཙམ་པ་ལ་ད་ཁོ་རང་རྩིས་གཞི་དེ་ལ་རྙོག་དྲ་གི་གཙོ་བོ་འབྱུང་ཁུངས་དེ་ཁོ་མ་རེད་རོ། ཡིན་ན་ཡང་ཁོ་ཡི་གེ་ལ་བསྡད་དགོས་ཡ་དེ་དང་ཁོ་ཡི་གེ་ལ་བཞག་དགོས་ཡ་དེ་དྲང་པོ་ལབ་དགོས་སྤེན་པ་ཚེ་རིང་གཙོས་པའི་གི་རོ། ཁོང་ཚོ་ཚང་མའི་གི་ཨ་ནི་ནུས་ཤུགས་འོག་ལ་བསྡད་དགོས་ཕྱིར། ད་བསྡད་དུས་ཙམ་པ་ལ་མི་ལ་མཐོང་མེད་པ་བྱས་ནས་ཨེ་འདྲ་བྱས་ནས་ཕུད་ཡ་དེ་དཔེ་ཐབས་སྡུག་ཅིག་དང་དངོས་གནས་ཁོ་རང་ཅིག་ལས་རྒྱུ་འབྲས་ཁྱོན་ནས་མེད་མཁན་ཅིག་གི་བྱེད་སྟངས་རེད་མ་གཏོགས་རོ། ང་ཚོ་བོད་པ་ལ་གཤིས་ཀ་འདི་ཡོད་རེད་བསམ་གྱི་མེད། ད་ད་རིང་སྟོན་ཡོང་གི་འདུག་བ། དེ་འདྲ་རེད་ཤག་འདི་གཅིག་བྱས། ཨ་ནི་ད་ལྟའི་རྩིས་གཞི་འདི་ལ་ཅིག་གོང་ས་མཆོག་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་དེ་འདྲའི་མཚན་སྨད་ཞུས་བསྡད་མཁན་དེ་འདྲ་ཡོད་ས་རེད། ང་རང་ད་དམིགས་སུ་ཁྱུག་ཙམ་ཅིག་མཐོང་སོང་མ་གཏོགས་རེད་བ། དེ་འདྲའི་གི་རྩིས་གཞི་འདི་ཚོ་ལ་རང་ང་ཚོ་ཁྱབ་སྤེལ་ཤུགས་ཆེན་པོ་བྱེད་དགོས་ཡ་ཅིག་དང་ང་ཚོ་འདི་ལ་ཅིག་ཞེ་པོ་ཅིག་ཨ་ནི་ཁྱབ་སྤེལ་བྱས་ནས་ཨ་ནི་འདི་སྒང་ལ་སྐད་ཆ་བཤད་དགོས་རེད་བསམ་གྱི་མི་འདུག་རེད་བ། སྤྱི་བཏང་གི་ལས་མ་དག་པའི་དབང་གིས་ཨ་ནི་འཛམ་བུ་གླིང་མཁྲིས་པ་ནད་པ་འདི་གིས་འཛམ་བུ་གླིང་གསལ་པོ་མཐོང་གི་ཡོད་པ་འདི་ང་ཚོ་ཚང་མས་ཧ་གོ་གི་ཡོད་རེད་བ། མི་མཁྲིས་པ་ནད་པ་ཅིག་ཡིན་ན་འཛམ་བུ་གླིང་གང་ཚ་གསལ་པོ་མཐོང་གི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་འདི་ཁོ་ལ་གང་དགོས་ཀྱི་བཅོས་ཐབས་གང་ཡོད་མ་རེད། བཞག་བཞག་ཡ་རེད་རེད་བ། འདི་ཡིན་དུས་ཙམ་པ་འདི་ཚོ་རིགས་འདི་ཚོ་བརྒྱུད་སྐུལ་མ་བཏང་རོགས་བྱེད། མཐའ་གཅིག་ཏུ་ངོ་རྒོལ་བྱེད་རོགས་བྱེད། ཡ་ཡ་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད།